སངས་རྒྱས་པ་ཡིན་བཞག་པའི་གི་ཉན་ཐོས་ཀྱི་སྡེ་པ་དེ་ཚོ་ཐམས་ཅད་ཀྱིས་གནའ་སྔ་ནས་ཟེར་གྱི་ཡོད་རེད། དུས་ད་ལྟ་བ་ཟེར་འདུག་གི་ཡོད་རེད། བོད་ཉན་ཐོས་པ་མ་གཏོགས་པ་གི་བོད་དང་ནཱ་ལེནྡྲ་གི་ཆོས་བརྒྱུད་དུ་འབྲེལ་དགོས་པ་ཐམས་ཅད་ནཱ་ལེནྡྲ་དང་། ད་ག་རེ་ཟེར་དགོས་རེད། བོད་ཀྱི་མཁན་སློབ་ཆོས་གསུམ་ཁོང་རྣམ་པ་རྣམས་ཀྱི་མཛད་པ་འཕྲིན་ལས་ཀྱི་བཀའ་དྲིན་ལ་བརྟེན་ནས་དེ་བོད་པ་ཐམས་ཅད་ཀྱིས་དེ་འདྲ་ཟེར་གྱི་མ་རེད་མ་གཏོགས་ཅིག་པུས་དེ་ལས་གཞན་པའི་གི་ཉན་ཐོས་པ་ནང་པ་སངས་རྒྱས་པ་ཡིན་པ་དེ་ཚོ་ཐམས་ཅད་ཀྱིས་གསང་སྔགས་པ་ཟེར་མཁན་དེ་ནང་པ་སངས་རྒྱས་པའི་ཆོས་རྩ་ནས་མ་རེད། ཁོ་རང་ཚོ་གི་ཚེ་རིང་མཛད། ནད་མེད་མཛད། འདོད་པ་སྒྲུབ་མཛད་ཀྱི་ཆེད་དུ་ལ་ངན་སྔགས་སྔགས་མང་པོ་བརྒྱབ། ལྷ་འདྲ་འདྲེ་ག་རེ་ཡིན་པ་དེ་འདྲའི་མང་པོ་ཅིག་སྒོམ། སངས་རྒྱས་རེད་ཟེར་བའི་ཁ་མང་པོ་གདོན་མཁན་མིག་བགྲད་མཁན། འོ་ད་ལུས་ལ་མེ་འབར་མི་ཤེས། འདོད་ཆགས་ཅན་ཕོ་མོ་གཉིས་པོ་དུས་ནང་དུ་སྦྱོར་བསྡད་མཁན་དེ་འདྲ་གི་མང་པོ་ཅིག་ཚུར་བསྒྲུབས་ནས་དེ་ཚེ་རིང་ཡང་ཆེད་དུ་སྒྲུབ་གི་རེད། ནད་མེད་པ་ཆེད་དུ་སྒྲུབ་གི་རེད་ཟེར། ཁོ་མི་དགའ་ས་དང་མི་འདོད་པ་དེ་ཚོ་ཐམས་ཅད་མཐུ་བརྒྱབ་ནས་དེ་ནས་བསད་བཞག་པ། ཚེ་ཐུང་བ་ནད་མང་པ་ཞིག་བསད་བཞག་གི་རེད་ཟེར། དེ་འདྲའི་མཐུ་བརྒྱབ་བསྡད་མི་ཅན་ཅིག་ལ་གསང་བ་སྔགས་ཟེར་མི་ཅན་འཇིག་རྟེན་འདི་ན་བདུད་ཐམས་ཅད་ཀྱིས་བདུད་ཀྱི་བྱིན་གྱིས་བརླབས་པ་ལ་བརྟེན་ནས་དར་འོང་རྒྱུ་རེད་མ་གཏོགས་དམ་པའི་ཆོས་མ་རེད་ཟེར་ནས་དུས་ད་ལྟ་བར་དུ་ཟེར་བསྡད་དགོས་རེད་གོ། དེ་འདྲ་གང་ཚ་རེད། ང་ཚོ་བོད་ལ་མེད་པ་རེད་མ་གཏོགས། འོ་ད་དེ་འདྲ་པོ་ཟེར་ནས་ཁྱད་པར་དུ་ཕྱི་དམ་པའི་ཆོས་ལ་དད་པ་མེད་པའི་སྟོབས་ཀྱི་སྒོ་ནས་ཐེ་ཚོམ་ཟ་རྒྱུ་འདི་ཡོངས་གྲགས་ཡིན་ན་མིན་ན་དོགས་པ་ཟ་རྒྱུ་ཙམ། ཁྱད་པར་དུ་གསང་སྔགས་ཟབ་མོ་ལ་དོགས་པ་ཟ་རྒྱུ་ཕར་བཞག་དང་ལོག་པར་རྟོག་པའི་སྒོ་ནས་འདི་མཐའ་གཅིག་ཏུ་ཆོས་མ་རེད་ཟེར་ནས། ངན་སྔགས་པ་ཅིག་རེད། རིག་སྔགས་པ་གི་བདུད་ཐམས་ཅད་ཀྱི་བསྟན་པ་དར་དགོས་རྒྱུ་ཅན་རེད་ཟེར་ནས་དེ་འདྲ་བཤད་རྒྱུ། ད་དེ་གསང་སྔགས་པ་དེ་དམ་པའི་ཆོས་ངོ་མ་གསང་བ་ཟབ་མོའི་གི་ཆོས་དེ་ཆོས་ཡོངས་གྲགས་ཀྱི་ཡིན་ན་མིན་ན་ག་རེ་ཡིན་ན་བསམ། གསང་སྔགས་ཀྱི་དབང་ཞུ་ཚར་བའི་རྗེས་སུ་དེ་ནས་ཐེ་ཚོམ་ཟ་འོང་ན། དམ་པའི་ཆོས་ཟབ་མོ་ཁྱད་པར་དུ་གསང་སྔགས་ཟབ་མོའི་ཆོས་ལ་དོགས་པ་ཟ་ཡོང་ན། ད་ཁྱོད་ཀྱིས་ངས་དབང་ཞུ་ཚར་བ་ཡིན་དུས་དེ་གི་དམ་ཚིག་དེ་ཉམས་ནས་དེ་རྩ་ལྟུང་དགུ་པ་རེད་གསུངས་པ་རེད། ད་རྩ་ལྟུང་དགུ་པ་དེའང་ལོ་གསུམ་ནང་ཚུད་ལ་ད་རུང་དུས་ཚོད་གོ་སྐབས་ཡོད་རེད། དེ་ནས་གསོ་སྦྱོང་བྱས་ནས་བཤགས་འགྱོད་བྱས་ན་བཤགས་པའི་དུས་ཚོད་ཡོད་རེད། དེ་ལས་ཕར་ལ་ད་དམ་ཚིག་ཉམས་པ་མ་ཟད་ར་ཚ་འགྲོ་དུས་ཙ་ནས། དེ་ནས་ཕལ་ཆེར་རྡོ་རྗེ་དམྱལ་བ་ལ་ཁ་མཐོ་བསྐོར་མ་གཏོགས་ཕྱི་ལྟས་མེད་པ་འབྲོས་འགྲོ་རྒྱུ་མ་གཏོགས་བྲོས་འགྲོ་རྒྱུ་མ་གཏོགས་ད་དཀའ་མོ་རེད་གོ། འོ་དེ་ཟེར་གྱི་ཡོད་རེད། དམ་པའི་ཆོས་ལ་དེ་སོམ་ཉི་དང་ཐེ་ཚོམ་ཟ་བ་ཟེར་ནས། སྡུག་ལ་བྱམས་པ་བྲལ་བ་ཟེར་རྒྱུ་ཅིག་དེར་གདུག་པ་ཅན་ཟེར་ནས་ད་སེམས་ཅན་ཐམས་ཅད་ལ་བྱམས་པ་བྱེད་དགོས་ཀྱི་ཡོད་རེད་བ། ཁྱད་པར་དུ་གདུག་པ་ཅན་གྱི་གང་ཟག་ཐམས་ཅད་ལ་ཡང་སྒོས་ཁྱད་པར་ཅན་གྱི་དེ་ནི་བྱམས་པ་བྱེད་དགོས་ཀྱི་ཡོད་རེད། གདུག་པ་ཅན་གྱི་སེམས་ཅན་སུ་རེད། ད་དཔེར་ན་བསམ་བློ་གཏོང་དགོས་དང་འདྲེ་དང་སྡང་བ་བྱེད་པའི་དགྲ། གནོད་པ་བྱེད་པའི་བགེགས། བར་དུ་གཅོད་པའི་རྐྱེན་ཟེར་བསྡད་པ་མང་ཆེ་བ་ཚོ་དེ་འདྲེ་དང་འབྱུང་པོ་ཡི་དྭགས་ཀྱི་རིགས་ཅན་རྐྱང་རྐྱང་རེད་བ། འགྲོ་བ་རིགས་དྲུག་གི་ནང་ནས་ཡི་དྭགས་ཀྱི་རིགས་ཅན་རེད་དུས་ཡོད་རེད། ད་ཡི་དྭགས་རིགས་ཅན་འདྲེ་དེ་སོགས་ཐམས་ཅད་རྒྱུག་འོང་དུས་ག་ལ། འོ་ད་ནད་གཏོང་གི་རེད། ཚེ་རྐུ་གི་རེད། བླ་བཅོམ་གི་རེད། ཚེ་སྲོག་འཕྲོག་འགྲོ་གི་རེད་ཟེར་ནས་ད། མང་ཆེ་ས་ཐམས་ཅད་ཀྱིས་ད་དེ་ལ་དགྲ་བལྟས་ནས་དགྲ་ཡ་བཟུང་བྱས་ནས། ངའི་སྲོག་འཕྲོག་བཅོམ་བྱེད་མཁན་དང་ཚེ་ལ་སོགས་སྲོག་འཕྲོག་བཅོམ་བྱེད་མཁན། ལུས་ཤ་རགས་བཅད་པ་སེམས་ཟད་བྱེད་མཁན་ཅིག་གིས་ད་སྡུག་པོ་ཅིག་རེད་ཟེར་ནས་དེ་ལ་སྡང་བ་བྱེད་པའི་དགྲ་ཡི་དྭངས་མ་བརྩིས་ནས། དེ་སྡང་བ་བྱེད་པའི་དགྲ་དེ་ད། ཕར་སྤྲོད་ཐུབ་པ། སྤོང་ཐུབ་པ། ཚུར་ལ་འོང་མ་ཤོར་བ་ཅིག་བྱེད་པའི་ཆེད་དུ་ཞེ་སྡང་རང་མཚན་པ་གི་དེ་ནི་ཁོ་ནས་འོ་ད་དེ་འདྲའི་ལས་བྱེད་མཁན་དེ་ད་ང་རང་ཚོ་གི་ཐུན་མོང་ག་རེ་ཟེར་གི་ཐུན་མོང་གི་སེམས་ཅན་ཐམས་ཅད་མང་ཆེ་དེ་འདྲའི་རེད། ད་གསང་སྔགས་ཟབ་མོ་མི་དགོས་ཐེག་པ་ཆེན་པོ་དབུ་སེམས་གཉིས་ནས་བཟུང་སྟེ་སེམས་ཅན་ཐམས་ཅད་རང་གི་ཕ་རེད། འདྲེ་ཡིན་ན་འདྲ། གདོན་བགེགས་ཡིན་ན་འདྲ། རང་གི་ཕ་མ་བྱ་ཚ་བའི་གི་རྣམ་གྲངས་དུ་འཇོག་དགོས་ན་ད། དཔེར་ན་རྒྱ་ཤུག་ཚིག་གུ་ཙམ་བྲིས་ཀྱང་ས་ཡིས་ལང་མི་འགྱུར་བ་སོགས་ས་གསུམ་གྱི་ས་སྟེང་ཐམས་ཅད་རིལ་བུ་བྲིས་ཀྱང་དེ་ནས་དེ་གྲངས་ཀ་དེ་ས་ཐམས་ཅད་རྫོགས་ཚར་འགྲོ་གི་རེད། དེ་ཕ་མ་བྱས་པའི་གྲངས་ཀ་དེ་རྫོགས་ཚར་གི་མ་རེད། བརྩི་ཚར་གི་མ་རེད་ཟེར་མགོན་པོ་ཀླུ་སྒྲུབ་གསུངས་པ་ལྟ་བུ་འདྲེ་ཡིན་ན་བྱས་ཚར་རེད། གདོན་ཡིན་ན་བྱས་ཚར་རེད། དེ་ཡིན་པ་ཧ་དེ་གོ་དེ་ཁོས་ལས་ངན་བསགས་པ་ལ་བརྟེན་ནས་ལུས་ངན་བླངས། ལུས་ངན་འདྲེ་དང་འབྱུང་པོ་གི་ལུས་ཀྱིས་བླངས་ཚར་དེ་ཤ་ཚ་ཁོ། ཁ་ལ་ཟོས་ན་ཁར་རྩྭ་ནི་ཁོས་ཟ་ལོ་གི་ཡོད་མ་རེད། ཆུ་ནི་ཁོས་འཐུང་ལོ་གི་མ་རེད། ཟོས་ན་ཤ་རྐྱང་རྐྱང་། ཤ་དེ་ཡང་ད་འཇིག་རྟེན་འགྲོ་བ་མི་གི་ཤ་དང་ཁྲག་ཚེ་དང་སྲོག་དེ་འདྲ་ཅིག་ལ་བེད་སྤྱོད་མ་བཏང་ན་ཁུ་རུ་ཚེ་འཚོ་བསྡད་ཐབས་ཤེས་རྩ་ནས་མེད་པ་དེ་འདྲའི་ལས་ངན་གདུག་པ་ཅན་ལ་སྐྱེས་ཚར་རེད། ལས་ངན་རྐྱང་རྐྱང་བསགས་པར་བརྟེན་ནས་དེ་འདྲའི་ལུས་ངན་བླངས་ཚར་རེད། བྱས་ཙང་གི་རྒྱུ་མཚན་དེ་སོགས་ལ་བརྟེན་ནས་བརྒྱ་འགྱུར་སྟོང་འགྱུར་འབུམ་འགྱུར་གྱི་དེ་སོགས་ཐམས་ཅད་ལ་ཤ་ཚ་དགོས་ཡ། དེ་སོགས་ཐམས་ཅད་ལ་སྙིང་རྗེ་དགོས་ཡ། བསྔོ་བ་བྱས་ན་དང་པོ་དེ་སོགས་ལ་བྱེད་དགོས་ཡ། སྨོན་ལམ་ཡིན་ན་དང་པོ་དེ་སོགས་ལ་བྱེད་དགོས་ཡ། མ་གི་གསུར་གཏོང་རྒྱུ་ལ་སོགས་པ་དང་སྦྱིན་པ་གཏོང་དགོས་ན་དང་པོ་དེ་སོགས་ལ་གཏོང་ཐུབ་པ་བྱེད་དགོས་རྒྱུ་ཆེ། ད་ངོ་མ་གཅིག་གི་ཆེ་བྱམས་དང་སྙིང་རྗེ་གཅིག་གི་གང་ཟག་གི་བྱམས་པ་སྙིང་རྗེ་སྒོམ་གི་ཆེ་ཤོས་གཅིག་གི་བརྒྱ་འགྱུར་སྟོང་འགྱུར་ལས་ཀྱང་དེ་སོགས་ཐམས་ཅད་ཀྱི་དེ་ནི་བྱམས་སྙིང་རྗེ་སྒོམ་གི་ཆེ་བ་ཅན། རང་གི་ད་ལྟ་གི་ལུས་འདི་བྱས་པའི་ཕ་མ་ཐམས་ཅད་ལ་ཀྱང་དེ་དག་ཚབས་ཆེ་གི་ཡོད་པ། ཨ་ཕ་ཨ་མ་ཁྱོད་སྦྱོང་གཏོང་གི་འཆག་གི་མི་འདུག་བལྟས་ཚེ་དགོས་པ་ང་ཚོམ་བུ་ཡོད་རྒྱུ་དེ་ནི་འདི་སོགས་ཐམས་ཅད་ལ་ཕན་ན་བསམ་པའི་གི་གསོལ་རས་གཏོང་། དེ་བཞིན་ཀུན་སློང་ཡག་པོ་རེ་ཁོ་བསྔོ་བ་སྨོན་ལམ་ཡག་པོ་རེ་རྒྱས་བཏབ་བཞག་པ་ན་དྲི་ཟ་ཉེ་བར་ལེན་པའི་གི་འབྲས་བུ་འཇུ་ཆེ་མང་པོ་ཅིག་ལ་དེ་བྱང་ཆུབ་ཅིག་གཏུག་གི་ཡོད་པ། ཕན་ཐོགས་ཆེན་པོ་རླབས་ཆེན་པོ་དེ་འདྲའི་ཆགས་དུས་དེ་ངོ་མ་བྱས་ན་དེ་སོགས་ལ། རང་གི་ཕ་མ་ལས་ལྷག་པའི་གི་བྱམས་པ་སྒོམ་དགོས་པ་སྙིང་རྗེ་སྒོམ་དགོས་སའི་གནས་ཆགས་བསྡད་ཡོད་རེད་བ། དེ་སྒོམ་དགོས་པ་གང་ཞིག་དེ་སྒོམ་ན། གསང་སྔགས་ཀྱི་དབང་ཞུ་ཚར་བའི་གང་ཟག་དེ་སྒོམ་དགོས་ཀྱི་ཡོད་རེད། དེ་སྒོམ་བསྡད་པ་དེ་རྒྱུན་མི་ཆད་པ་སྒོམ་ན་ཁྱོད་དམ་ཚིག་པ་རེད། དེ་མ་སྒོམ་པའི་སྟེང་དུ་འདྲེ་དང་འབྱུང་པོ་ཐམས་ཅད་ཚུར་སྲོག་བཅད་ཀྱི་འདུག་གླ་ལེན་གྱི་འདུག་ཟེར་ཕར་ལ་དགྲ་བལྟས་ན། དགྲ་ལྟ་བུའི་གི་བསམ་པ་ཞེ་སྡང་གི་ཆ་ཏོག་ཙམ་དེ་སེམས་ལ་སྐྱེས་པ་ཙམ་གྱིས་ཁྱོད་དམ་ཚིག་ཉམས་ཚར་རེད། དམ་ཚིག་བཅུ་པ་ཉམས་ཚར་རེད། དམ་ཉམས་རེད། རྩ་བའི་དམ་ཚིག་བཅུ་པ་ཟེར་རྒྱུ་དེ་རེད། གདུག་པ་ཅན་ལ་བྱམས་པ་དང་བྲལ་བ་ཟེར་རྒྱུ་ཅིག་འོ་དེ་རེད། བྱམས་པ་གཏོང་བ་ཟེར་རྒྱུ། དེ་ནས་རྟོག་བཏགས། དད་ལྡན་སུན་འབྱིན་པ་གསུངས་པ་དེ་རྟོག་པས་བཏགས་པ་ཟེར་རྒྱུ་ཅན་དེ་རེད། ད་ང་གི་གསང་སྔགས་ཤེས་ཀྱི་ཡོད། རྒྱུད་སྡེ་ཤེས་ཀྱི་ཡོད་ཟེར་ནས་སོ་སོས་ཨེ་ཤེས་མི་ཤེས་ལྟ་ནས་ལོ་ཁ་གང་ལ་ཅན་གྱིས་སློབ་སྦྱོང་བྱེད་མ་མྱོང་པ་རེད་གོ། ཕར་ལ་བཤད་ཀྱི་ཡོད་རེད། དབང་བསྐུར་གྱི་ཡོད་རེད། དབང་བཤད་བྱེད་ཀྱི་ཡོད་རེད། དེ་བཤད་བཤད་འདུག་གི་ཡོད་རེད། དེ་བཤད་རྒྱུ་ཅན་དེ་ངོ་མ་རྒྱལ་བ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་བསྟན་པ་སྐུ་གསུམ་གྱི་ཞལ་ནས་བརྗོད་པའི་བཀའ་དྲི་མ་མེད་པའི་དགོངས་པ་རེད་ཨེ་ཡོད་ཅི་ཤེས་མི་ཡོད་ཅི་ཤེས། ཐེ་ཚོམ་ཟ་གི་འདུག་བ། རྒྱུ་མཚན་ག་རེ་ཟེར་ན་ཨེ་ཤེས་མི་ཤེས་བལྟས་མ་སོང་བ། དེ་འདྲ་དྲག་ཏུ་གྲངས་ཀ་ཡོད་རེད་གོ། དེ་ལ་རྟོག་གེ་བ་གི་རྟོག་བཏགས་ཤིག་ཟེར་གི་རང་གི་ཡིན་སྣང་ཤར་དུས་ཁོ་དང་ཡིན་ཐག་བཅད་ནས། དེ་དེ་རིང་ཁ་སང་འདུག་བ། སོ་སོའི་བསམ་འཆར་རྐྱང་རྐྱང་བཤད་དུས་སོ་སོའི་དྲན་ཚུལ་རྐྱང་རྐྱང་བཤད་གི་ཡོད་རེད། དེ་ཅི་ཞིག་བཤད་གི་ཡོད་རེད། ཆོས་ཀྱི་བཤད་དགོས་གི་ཡོད་འདུག་རྒྱལ་བའི་བཀའ་ཀྱི་བཤད་དགོས་གི་ཡོད་འདུག་རྗེས་འཇུག་མཁས་པའི་བསྟན་བཅོས་ཀྱི་བཤད་དགོས་གི་ཡོད་འདུག་ཞེས། དེ་ཁོ་རའི་ཡིན་སྣང་ཤར་འདུག་གི་རེད། དེ་རེད་ཡོད་མ་རེད་དེ། དེ་བསམ་ཚུལ་ཡིན་ན་བསམ་ཚུལ་ཡིན་རང་ཡིན། ང་རང་བསམ་ཚུལ་ཡིན་དྲན་ཚུལ་ཡིན་ཟེར་བཤད་ན་བཤད་ཆོག་རེད། བཤད་མི་ཆོག་ཟེར་མི་སུ་ཡོད་དེ། དེ་རྒྱལ་བའི་བཀའ་ཡིན་མདོག་ཅིག་སྒོམ། རྗེས་འཇུག་མཁས་པའི་བསྟན་བཅོས་ཡིན་མདོག་ཞིག་མདོ་རྒྱུད་ཀྱི་དོན་ཡིན་མདོག་ཞིག་མན་ངག་གི་བླ་མའི་གི་མན་ངག་ཡིན་མདོག་ཞིག་དེ་བཤད་པ་དེ་ནོར་བ་འཁྲུལ་བ་མང་པོ་རེད་བ། དེ་འདྲ་པོ་ངོ་མ་ཤུགས་ཤུགས་ཤོར་འགྲོ་གི་ཡོད་རེད། དེ་ཚེ་དབང་ཚད་ལྡན་ཞུ་ཚར་བའི་གང་ཟག་ཐམས་ཅད་ཀྱིས་དེ་ཏག་ཏག་བྱས་མ་གཏོགས། དམ་པའི་ཆོས་བཤད་དགོས་ཟེར་ན་བཀའ་བའི་དོན་ནོར་བ་ཐམས་ཅད་དང་བྲལ་བ་གྱིས། དང་པོ་རང་གིས་ཤེས་པ་གྱིས། ཤེས་ཚར་རྒྱུ་ཅན་དེ་ཡང་དག་པའི་ལམ་དང་ཡང་དག་པའི་རིགས་པ་ཡང་དག་པའི་མན་ངག་གསུམ་གྱིས་བཅིངས་ནས། དེ་ནས་མི་ལ་བཤད། ཁུངས་ལུང་བསྟན། རིགས་པ་རྣམ་དག་གི་ཁུངས་ལུང་བསྟན་ནས། འོ་དེ་སོགས་ཐམས་ཅད་ཤེས་དགོས་པ་མ་གཏོགས་རྟོག་བཏགས་བྱས་ནས་ཚོད་བསྲེ་ཚོད་བཏང་བྱས་ནས་གསང་སྔགས་ཟབ་མོའི་དོན་དེ་ཕྱིན་ཅི་ལོག་པའི་ལམ་དུ་དྲངས་ནས་རང་གི་དྲན་ཚུལ་བསམ་ཚུལ་དུ་བཞག་ནས་དེ་ནས་བཤད་དགོས་པ་དེ་འདྲས་བཤད་ན་དེ་བཤད་མི་ཆོག་པ། དེ་བཤད་ནས་བཟུང་དེ་ལ་ཁྱོད་དབང་ཞུ་ཚར་བའི་གང་ཟག་ཡིན་ན་དམ་ཚིག་ཉམས་པའི་གི་དམ་ཉམས་པ་རེད་བསམ་ནས་དམ་ཚིག་11པ་དེ་ཉམས་དགོས་རེད། རྩ་བའི་དམ་ཚིག་11པ་ཉམས་པ་དེ་རེད། རྟོག་བཏགས་བྱས་ནས་ཡིན་ཚོད་རེད་ཟེར་ནས་ཕོ་ཚོད་རྟོག་ཚོད་ཀྱིས་འདི་རེད་འདི་མ་རེད་ཟེར་ནས་དེ་རྒྱལ་བའི་བཀའ་ཡིན་མདོག་མདོག་རྒྱལ་བའི་དགོངས་པ་རྨ་མེད་པ་དེ་ཡིན་མདོག་མདོག་བྱས་ནས་ཡིན་མདོག་བྱས་པའི་ཐག་བཅད་པ་བྱས་པ་ལ་ཡིན་པའི་དཔང་རྟགས་བྱས་པ་དེ་མདོ་རྒྱུད་གང་བཤད་ཀྱི་ཡོད་ན་མདོ་རྒྱུད་རང་རང་སོ་སོ་གི་ལུང་ཁོ། རིགས་པ་ཁོ། དེ་མན་ངག་གི་ཉམས་མྱོང་ཁོ། འོ་དེ་འདྲ་བྱེད་དགོས་ཀྱི་ཡོད་རེད་བ། དེ་ལྟ་བུ་མ་བྱས་ན་རྟོག་པས་བཏགས་པ་ཟེར་རྒྱུ་ཅིག་དེ་རེད། དེ་དང་རྩ་བའི་དམ་ཚིག་11པ་ཉམས་པ་དེ་རེད། རྩ་བའི་དམ་ཚིག་12པ་ག་རེ་རེད་ཟེར་ན། དད་ལྡན་སུན་འབྱིན་པ་ཟེར་རྒྱུ་ཅིག་དེ་རེད། དད་པ་དང་ལྡན་པའི་གདུལ་བྱ། དམ་ཚིག་དང་ལྡན་པའི་གདུལ་བྱ་ཅན་གྱི་གི། བླ་མ་ལགས་ང་ལ་དབང་དེ་བསྐུར་རོགས་གྱིས། སྨིན་བྱེད་དབང་དེ་བསྐུར་རོགས། གྲོལ་བྱེད་ཁྲིད་ཅིག་བསྟན་རོགས་གྱིས་ཟེར་བ་ལ་སོགས་པ་དེ་སོགས་སླེབས་འོང་དུས་དེ་སོགས་ཐམས་ཅད་ལ་ད་ཡ་མི་བྱེད་ནས་ཁྱད་གསོད་བྱས་ནས། ཁོ་བརྙས་བཅོས་དང་གང་ཡང་མི་ཤེས་མི་འཇོན་མི་འཇོན། ང་ཆེན་པོ་འཇིགས་པོ་ཞེ་པོ་ཅིག་རྒྱུ་འཇོན་ཐང་གཉིས་ལྡན་ཅན་གྱི་གང་ཟག་ཅིག་ཡིན། དེ་རིང་ཁ་སང་གི་སྤྱི་ཚོགས་ནང་ལ་གོ་རྒྱུ་རིག་རྒྱུ་གཉིས་ཀ་ཡོད་མི་ཅིག་ཡིན་མདོག་བྱས་ནས་ཅིག་ཤེས་མཁན་ཅིག་ཨེ་ཡིན་ཡང་ཅི་ཤེས་ཏེ་ཤེས་ཀྱི་ཡོད་ནའང་དེ་སོགས་ཐམས་ཅད་བྱམས་སྙིང་རྗེ་གི་རྗེས་སུ་འཛིན་ནས་ཁོ་ལ་སྨིན་བྱེད་ཀྱི་དབང་གི་རེ་བ་རྒྱག་གི་འདུག་ན་དབང་བསྐུར། གྲོལ་བྱེད་ཀྱི་ཁྲིད་ཀྱི་རེ་བ་རྒྱག་གི་འདུག་ན་ཁྲིད་བསྟན། ཁོ་གི་འདོད་པ་སྐོང་ཐུབ་པ་ཅིག་མདོར་ན་དད་པ་ལྡན་པའི་གང་ཟག་དམ་ཚིག་ཅན་གྱི་གང་ཟག་རེད་འདུག་ན་དེ་ལྷག་པར་དགོས་ཀྱི་རྗེས་སུ་ཟིན་དགོས་ཀྱི་རེད། ཁྱོད་ཀྱིས་ཅི་ཤེས་ན་སྨིན་བྱེད་དབང་ཡོད་ན་དེ་བསྐུར་ནས་རྗེས་སུ་ཟིན། གྲོལ་བྱེད་ཀྱི་ཁྲིད་བསྟན་རྒྱུ་ན་དེ་བསྟན་ནས་རྗེས་སུ་ཟིན། དེ་མ་བྱས་ན་རྩ་བའི་དམ་ཚིག་ཉམས་འོང་གི་ཡོད་རེད། ད་གིན་དེ་རེད། བསྟན་མི་དགོས་པའི་གི་རྒྱུ་སྒྲོ་ལོ་འདྲ་ཅིག་ཡོད་ནོ་གི་དད་པ་དམ་ཚིག་རྩ་ནས་མེད་པའི་ཅིག་གི་གང་ཟག་ཅིག་ཡིན་པ་ཅན་གྱི། དེ་མེད་པའི་སྟེང་དུ་ལོག་ལྟ་རྒྱུ་དེ་ཅིག་ཡིན་ན་ཁོ་ལ་རྒྱུ་འདུག་དངུལ་འདུག་སྒྲོ་ལོ་འདུག་ཐབས་ཤེས་འདུག་གོ་ས་འདུག་བསམ་ཙ་ནས་དབང་དེ་ཞུ་རོགས་གྱིས་ཟེར་ནས་ཐབས་ཤེས་བྱེད། དབང་བཙན་དབང་གི་སྒོ་ནས་བསྐུར། རྒྱུ་བཙན་དབང་གི་སྒོ་ནས་བཤད། ཁྲིད་ཀ་བཙན་དབང་སྒོ་ནས་བསྟན། དེ་འདྲ་བཟོ་མཁན་མང་པོ་རེད་དེ་རིང་ཁ་སང་། འོ་ད་དེ་སོགས་ཐམས་ཅད་དེ་གསང་བ་སྒྲོག་པའི་གི་ཉེས་པ་ཟེར་རྒྱུ་དེ་རྩ་ལྟུང་བདུན་པ་རེད། འོ་དད་པ་ཅན་སུན་འབྱིན་པ་བྱེད་དགོས་པ་ཡིན་ན་དད་པ་ཅན་གྱི་ཚོགས་བཅག་དམ་ཚིག་ཅན་གྱི་ཐུགས་དཀྲུགས་ཟེར་འདུག་རྒྱུ་ཅན་དེ། འོ་ད་དེ་ར་མང་པོ་འགྲོ་གི་འདི་སོགས་ཐམས་ཅད་བཟོ་བཟོ་བྱེད་དགོས་རྒྱུ་ཅན། མི་ཤེས་བླ་དཔོན་ཐམས་ཅད་ཀྱི་མདུན་དུ་བསྡད་པའི་གི་ད་ཞལ་ཕྱི་པ་དང་། ཞལ་ཕྱི་པ་དང་སྐུ་འཁོར་བ་ཟེར་གི་རེད་བ། རྒྱལ་པོའི་སྐུ་འཁོར་ཐམས་ཅད། འོ་ད་བླ་མའི་གི་སྐུ་འཁོར་སྤྲུལ་སྐུ་སྤྲུལ་ཆེན་གྱི་སྐུ་འཁོར་དེ་སོགས་ཐམས་ཅད་དེ་སོགས་ཐམས་ཅད་ད་བཟོ་བཟོ་མ་བྱས་ན། འདི་འདྲ་བཟོ་གི་རེད་གོ། དད་པ་ཅན་གྱི་ཚོགས་བཅག་གི་རེད། དམ་ཚིག་ཅན་གྱི་ཐུགས་དཀྲུག་གི་རེད། འོ་དད་ལྡན་ཕོ་མོ་མང་པོ་ཅིག་སུན་འབྱིན་རྒྱག་གི་ཡོད་རེད། ཕ་རོལ་ཁ་དེ་ནས་བླ་མས་གསུང་གི་འདུག་མདོག་མདོག་བླ་མའི་ཐུགས་ཀྱི་དགོངས་པ་རེད་མདོག་མདོག་བྱས་ནས་ཕ་རོལ་ཁ་ནས། བླ་མ་མགོ་སྐོར་ཐམས་ཅད་བཏང་ནས་མ་ཟད་པ་དེ་ཟད་ཡོད་རེད། མ་བྱས་པ་དེ་བྱས་ཡོད་རེད། ཐུགས་ཆགས་ཀྱི་མེད་པ་དེ་བཟོས་ཡོད་རེད། ཡོད་པ་ཐམས་ཅད་ཡར་སྒྲུབ་པའི་གི་གྲོགས་མི་བྱེད་ནས་མེད་པ་ཐམས་ཅད་ཕྱིན་ཅི་ལོག་མ་བྱས་ནས་དེ་ནས་མང་པོ་ཅིག་གི་དད་པ་ཅན་གྱི་ཐུགས་སུན་འབྱིན་བཞག་མཁན། དམ་ཚིག་དཀྲུག་བཞག་མཁན། འོ་ད་ར་ཡོང་པོ་ཡོང་མཁན་ཞིག་མི་མང་པོ་ཅིག་དེ་ཚོ་སྒོ་ནས་ཡོང་གི་ཡོད་རེད། ད་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཚང་གིས་ནང་ཡིན་ཤོག་གསལ་བཤད་མང་པོ་ག་འདྲ་གནང་འདུག་འོ་དེ་སོགས་ཐམས་ཅད་དངོས་ཡོད་ཀྱི་གནས་ཚུལ་ཅན་གྱི་རེད། དེ་ཡིན་དུས་ཙང་ནས་གཟབ་གཟབ་བཟོ་བཅོས་བྱེད་དགོས་ཀྱི་རེད་མ་གཏོགས་བླ་མ་དུས་གསུམ་སངས་རྒྱས་གང་ན་བཞུགས་པ་དེ་ན་གྲྭ་པ་ཁམས་སངས་ཡོང་དགོས་དེ་ན་བཙལ་བསྡད་ཡོད་པ་ཅིག་འོ་དེ་འདྲའི་རེད། བླ་མ་མི་ཕམ་ཚང་གིས་གསུངས་བཞག་རྒྱུ་ཅན་རེད། སྔ་མའི་གི་རྟེན་འབྲེལ་གྱི་འཁྱུག་པ་རེད་བསམ། བླ་མ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་གང་ལ་ཡོད་པ་དེ་ན་ལ་ཁོ་རང་གི་སྐུ་མཆེད་སྡོད་ལྷས་བཞིན་དེ་ན་ཉག་ཉག་ཁ་རྒྱུག་བསྡད་པ་དེ་གི་རྟེན་འབྲེལ་གྱི་འཁྲུག་འགྲོ་དུས་ཙང་ནས་དེ་དུས་ད་ལྟ་བར་དུ་ལ་ཤཱཀྱ་ཐུབ་པའི་རྗེས་འཇུག་གི་བླ་མ་ཚད་ལྡན་གྱི་གང་ན་དུས་གསུམ་བླ་མ་དུས་གསུམ་སངས་རྒྱས་ཚད་ལྡན་པ་གང་ན་ཡོད་ན་དེ་ན་སྡོད་ལྷས་བཞིན་ངོ་མ་འདྲ་ཅིག་གི་དེ་གྲྭ་པ་ཁམས་སངས་ཡོང་དགོས་ཀྱི་ལྐོག་ལྐོག་ཀི་ལིང་ལིང་ཡར་གང་ནས་བསྡད་ཡོད་རེད་གོ། འོ་དེ་སོགས་ཐམས་ཅད་འདྲ་པོར་བཟོ་བཟོ་བྱས་ན་མ་གཏོགས་ཆོས་པའི་གི་འདི་སོགས་དད་པ་ཅན་གྱི་ཚོགས་བཅག་རྒྱུ་མང་པོ་ཅིག་དེ་ནས་འོང་གི་རེད། དད་པ་ཅན་གྱི་ཚོགས་བཅག་དམ་ཚིག་ཅན་གྱི་ཐུགས་དཀྲུག་དེ་འདྲ་བྱས་སོང་ན་དེ་རྩ་བའི་དམ་ཚིག་14་གི་ནང་ནས་12་པ་དེ་ལ་ཉམས་པ་རེད་གསུངས་པ་རེད། འོ་ད་དེའུ་ཁྱོད་ལ་གོ་སྐབས་ད་རུང་ཤོར་ཡོད་མ་རེད། ལོ་གསུམ་ནང་ཚོད་ཚུན་ཆོད་ལ་གསོ་སྦྱོང་བྱེད་དོ། འོ་ཞག་གཅིག་ཆོད་པའི་ཚད་ལྡན་གྱི་བེད་སྤྱོད་བཏང་ན། ཚད་དང་ལྡན་པའི་གི་ཐབས་ཤེས་ཡོད་རེད། གསང་སྔགས་པ་ལ་ཐབས་ཀྱིས་ཐིག་པ་ཡིན་དུས། འོ་དེ་རེད། ད་རྗེས་སུ་འབྱིན་པ་གསུངས་རེད། དམ་ཚིག་བརྗོད་ཀྱིས་མི་བསྟེན། བུད་མེད་སྨོད་གསུངས་པ་དེ་རེད། དེ་རྩ་ལྟུང་13་པ་དེ་ག་རེ་རེད་ཟེར་ན། དམ་ཚིག་བརྗོད་བཞིན་དུ་མི་བསྟེན་གསུངས་ཏེ་རྒྱུད་སྡེ་ཐམས་ཅད་ནི་རྩ་བའི་དམ་ཚིག་འདི་ཡིན། བསྲུང་བྱ་འདི་ཡིན། དབང་གིས་སྨིན་པ་རང་རྒྱུད་བྱས་ཚར་དུས་གོང་ནས་ཉམས་སུ་ལེན་རྒྱུ་ཅན་གྱི་ད་ག་རེ་ཡོད་པ། འོ། བླ་མས་མི་སྤང་། བླ་མ་བཀུར། སྔགས་དང་ཕྱག་རྒྱ་རྒྱུན་རྩ་ནས་མི་བཅད་པ་བྱེད་དགོས་རྒྱུ་ལ་སོགས་པ། ཐ་མ་དུས་ཀྱི་མཆོད་པ། དུས་ཀྱི་མཆོད་པ་མཆོད་པ་དང་གཏོར་མ་ལོ་ཟླ་འདས་པ་ལ་སོགས་པ་ཟེར་ནས་དེ་ཡོང་གི་ཡོད་རེད་བ། ཡ་དེ་སོགས་དང་གི་དབང་དེ་ཞུ་ཚར་ནས་བཟུང་དེ་ལ་ཐ་མ་ཟླ་གཅིག་གི་ནང་ནས་དུས་ཚོད་བཞི། ཡར་ངོའི་10་དང་14། 15། མར་ངོའི་གི་10་དང་15་ལ་སོགས་པ་ཐ་མ་ཟླ་གཅིག་གི་ནང་ལ་ཚོགས་འཁོར་བསྐོར་རྒྱུ་དང་ཡི་དམ་སྒྲུབ་རྒྱུ་ལ་སོགས་པ་ཐེངས་མ་བཞི་མ་བྱས་ན། དེ་གར་ཟེར་གི་རེད། སྔགས་དང་ཕྱག་རྒྱ་རྒྱུན་ཆད་འགྲོ་གི་ཡོད་རེད་བ། འོ་དེ་ལྟ་བུ་ཕྱིན་གྱི་རེད། དེ་གཏོར་མ་ལོ་ཟླ་འདས་པ་དང་ཟེར་རྒྱུ། ཆོས་སྐྱོང་ལ་གཏོར་མ་གཏོང་རྒྱུ་ལ་སོགས་པ་དང་བཅས་རབ་ཏུ་བྱུང་བ་ཡིན་ན་དབང་བླ་མའི་དབང་ཐོབ་བསྡད་ཡོད་ན་འདྲ་དང་ཡི་དམ་གྱི་དབང་ཐོབ་བསྡད་ཡོད་ན་མཁའ་འགྲོའི་དབང་ཐོབ་བསྡད་ཡོད་ན་རྩ་བ་གསུམ་པོ་དེ་ནི་རྩ་གསུམ་གྱི་དེ། བདག་བསྐྱེད་མདུན་བསྐྱེད་ག་རེ་ཡོད་པ་ཐམས་ཅད་ཤེས་པ་རྣམ་གཉིས་དང་ལྡན་པའི་སྒོ་ནས་དེ་ནི་ཉི་མ་རྟག་པ་རེ་གི་ཉི་མ་ནམ་ནས་མ་ཤར་ནས་མ་གཏོགས་སྔ་དྲོ་གི་ཆ་ལ་དེ་སོགས་ཐམས་ཅད་སྔོན་འགྲོ་སྔོན་དུ་འགྲོ་བའི་ཉམས་ལེན་བྱེད། དེའི་རྗེས་སུ་རྩ་གསུམ་ཆག་མེད་བྱས་ནས་སྒྲུབ་པ་བྱེད། དེ་ཕྱི་རོལ་གྱི་དུས་སུ་སྲོད་ཀྱི་དུས་སུ་ཕྱི་རོལ་གྱི་དུས་ལ་སོགས་པ་དེ་སོགས་ཐམས་ཅད་ལ་དེ་ནི་ཆོས་སྐྱོང་ལ་གཏོར་མ་གཏོང་རྒྱུ་གསོལ་ཁ་ཆད་མེད་བྱེད་དགོས་ཀྱི་ཡོད་རེད། སྲོད་དང་དགོང་དག་གི་དུས་སུ་ལ། གཅོད་ཀྱི་ཉམས་ལེན་ལ་སོགས་པ་དང་བསྔོ་བ་དང་སྨོན་ལམ་དེ་སོགས་གཏོང་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དེ་ལས་བྱ་བ་དེ་རྒྱུན་ཆད་མེད་པར་བཟོ་དགོས་ཀྱི་ཡོད་རེད་བ། དེ་མ་བཟོས་ན་ཡང་དམ་ཚིག་བརྗོད་ཀྱིས་མི་བསྟེན་ཚར་རེད། འོ་ད་དེ་ལྟ་བུ་ཅིག་ད་མང་པོ་ཅིག་ཡོད་རེད། ད་དེ་དམ་ཚིག་བརྗོད་ཀྱི་ཟེར་རྒྱུ་བརྗོད་ཀྱི་གནད་དོན་ཚང་མ་ཐམས་ཅད་ཡང་གསལ་བཤད་ཞུ་རྒྱུ་དཀའ་མོ་གི་རང་གིས་ཅིག་ཤེས་ཀྱི་མེད་དེ་རེད། ཤེས་དུས་ཟེར་ནས་ཚང་པ་འགའ་འབར་རྒྱག་རྒྱུ་ཕྱིན་ཅི་ཡང་མ་རེད། དེ་ལྟ་བུ་མང་པོ་ཡོད་དུས་དམ་ཚིག་བསྲུང་བྱ་ཐམས་ཅད་བརྗོད་ནས་ག་འདྲས་ཀྱིས་བསྲུང་ནས་བསྲུང་དགོས་པ་དེ་གི་འདི་ལག་ལེན་མ་ཐེབས་པ་ཚང་མ་ཐམས་ཅད་དེ་ཉམས་སོང་བ་ཡིན་ན་དེ་དང་དེ་ངོས་ཚོད་ཀྱི་དེ་རྩ་ལྟུང་13་པ་ཆགས་འགྲོ་གི་རེད་གསུངས་རེད། དམ་ཚིག་བརྗོད་བཞིན་དུ་མི་བསྟེན་གསུངས་རེད། ཁྱད་པར་དུ་བུད་མེད་སྨོད་གསུངས་རེད། ད་འདི་ཕུང་པོ་ལྔ་ལ་སྨོད་པ་ཟེར་རྒྱུ། ཉོན་མོངས་ལྔ་ལ་སྨོད་པ་ཟེར་རྒྱུ་འདྲ་པོ་དང་། གཞི་ཕུང་པོ་ལྔ་དང་འབྱུང་བ་ལྔ་ལ་སྨོད་པ་ཟེར་རྒྱུ་དེ་སོགས་ཐམས་ཅད་གཅིག་པ་རེད། འདིར་བུད་མེད་མ་ལ་སྨོད་ཟེར་རྒྱུ་བུད་མེད་ཤེས་རབ་རང་བཞིན་ཏེ་ཟེར་ཀྱང་ཅིག་ཕྱིན་པའི་ཡིན་དུས་ཙང་། འོ་ད། དེ་བུད་མེད་ཐམས་ཅད་དེ་ཤེས་རབ་མ་གི་རང་བཞིན་དེ་ཐབས་དང་ཤེས་རབ་གཉིས་ལ་བཞག་དགོས་ན་ཤེས་རབ་ཀྱི་རང་བཞིན་རེད་དེ་ཡོད་པ་ཅན་གྱི། འོ་ད་འབྲས་བུ་ལ་བཞག་དགོས་པ་ནི་ཡབ་དང་ཡུམ་གྱི་ནང་ནས་ཡུམ་གྱི་རང་བཞིན་རེད་བསྡད་པ་ཅན་གྱི། གཞི་ལ་བཞག་དགོས་པ་ཡིན་ན་སྣང་བ་སྟོང་པ་ཉིད་ཀྱི་ནི་སྟོང་པ་ཉིད་ཀྱི་ཟབ་མོ་དབུ་མ་སྟོང་པ་ཉིད་ཀྱི་དོན་གྱི་ཆགས་བསྡད་པ་ཅན་དེ་འདྲ་ཡིན་དུས་དེ་ཡིན་པ་ལ་ཡིན་པ་དེ་ཧ་དེ་མ་གོ་བའི་ཐོག་ནས་གསང་སྔགས་ཀྱི་དབང་དུ་ཞུ། མི་དགོས་པའི་ཐོག་ནས་དེ་ནང་ལ་འཕྱ་སྨོད་བྱས་ནས་བུད་མེད་ལ་བརྙས་བཅོས་སྡུག་རུ་དེ་འདྲ་བྱེད་དགོས་པ། ཁྱད་པར་དུ་མཁའ་འགྲོ་གི་དབང་ཞུ་ཚར་ནས་བཟུང་སྟེ། དེ་ཟླ་བ་རེ་རེ་ནས་རེ་རེ་ལ་མཁའ་འགྲོ་དང་བུད་མེད་ཚོ་ལ་མཆོད་པ་དང་ཚོགས་མཆོད་འབུལ་རྒྱུ་ལ་སོགས་པ་དང་། ཁྱད་པར་དུ་བུད་མེད་རྙེད་པ་སོང་བ་ཐམས་ཅད་ལ་བཤགས་པ་ཚད་ལྡན་འགྲོ་དགོས་རྒྱུ་ཅིག་ཟླ་རེ་རེ་ནས་རེ་རེ་འགྲོ་དགོས་ཀྱི་རེད་བ། དེ་འདྲའི་མ་བྱས་པ་སོང་བ་དེ་འདྲའི་ཡིན་ན་དེ་བུད་མེད་ལ་འཕྱ་སྨོད་ཟེར་རྒྱུ་ཅིག་དེ་རེད། དེ་དམ་ཚིག་ལས་ཉམས་འགྲོ་འགལ་འགྲོ་གི་རེད། ཉམས་འགྲོ་གི་རེད། རལ་འགྲོ་གི་རེད། འོ་མ་རབས་སྣང་ཚུལ་གསོ་སྦྱོང་བྱས་ན་བྱས་པའི་གོ་སྐབས་ཡོད་ལུགས་འདྲ་འདྲ་རེད། འོ་དེ་ལྟ་བུ་བྱེད་དགོས་ཀྱི་རེད་གསུངས་རེད། བུད་མེད་ལ་སྨོད་པ་དང་གསུངས་རེད། འོ་ད་འདི་14་པོ་དེ་ལ་རྩ་བའི་དམ་ཚིག་14་གསུངས། ད་ཆགས་མེད་རིན་པོ་ཆེ་ག་རེ་གསུངས་འདུག་རྩ་ལྟུང་14་ཡན་ལག་སྦོམ་པོ་བརྒྱད། གསང་སྔགས་དམ་ཚིག་ཉམས་པ་གསུམ་ཨོ་གསུངས། ད་རྩ་ལྟུང་14་ཟེར་རྒྱུ་དེ་དེ་14་པོ་དེ་རེད། ད་འདི་ལ་རྩ་བའི་ལྟུང་བ་14་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར། འདི་14་པོ་དེ་བསྲུངས་ན་དངོས་གྲུབ་ཀུན་གྱི་རྩ་བ་ཡིན། ཉམས་ན་ཉེས་ལྟུང་ཀུན་གྱི་རྩ་བ་ཡིན་གསུངས་པ་རེད། ད་འདི་ཚུར་གཅིག་བསྲུངས་ཚར་སོང་ན་འདི་14་པོ་གཅིག་བསྲུངས་ནས་ཁྱོད་བསྡད་བསྡད་དོ། གསང་སྔགས་དམ་ཚིག་དེ་དབང་གིས་ཤོར་ཚར་ནས། མི་བསད་དུ་གཅིག་དགོན་པ་རི་ཁྲོད་འགྲིམ་མ་ཐུབ་ན་མ་ཐུབ། དམ་ཚིག་14་པ་དེ་ཚུལ་བཞིན་དུ་བསྲུངས་ཏེ་བསྡད་བསྡད་ན་དེ་ག་རང་གི་ཐར་པ་དང་ཐམས་ཅད་མཁྱེན་པའི་དངོས་གྲུབ་ཀུན་གྱི་རྩ་བ་ཟུག་ཚར་ནས་འབྲས་བུ་དངོས་གྲུབ་ཐོབ་རྒྱུ་ཡག་གི་ཡིན། རྒྱལ་བ་སྐུ་གསུམ་གྱི་འབྲས་བུ་ལ་ཁྱོད་སོང་ཐག་ཏུ་ཡར་འགྲོ་རྒྱུ་100%་ཐག་ཆོད་པའི་རྩ་བ་ཅན་རེད་གསུངས་རེད། རྒྱལ་བ་སྐུ་གསུམ་གྱི་རྩ་བ་ཟུག་གི་ཡོད་པས་ན་རྩ་བའི་དམ་ཚིག་ཟེར་དགོས་རྒྱུ་མཚན་དེ་རེད་གསུངས་རེད། འདི་14་པོ་དེ་ཉམས་ཚར་སོང་ན། ད་ཁྱོད་ཀྱི་ཕྱི་སོ་སོ་ལྟ་བུའི་སྡོམ་པ་བསྲུངས་བསྡད་པའི་དགེ་སློང་ཅིག་ཡིན་ན་ཡང་། ཕན་ཐོགས་རྒྱུ་སྐར་མ་5་ཡོད་ནི་མ་རེད། ཁྱོད་མ་ཤི་བར་དུ་གཏམ་སྙན་གྲགས་འདྲ་དང་གདུལ་བྱ་འཁོར་འདྲ་ཡོང་རྒྱུ་རེད་མ་གཏོགས་ཁྱོད་པའི་ཨེ་རེད། རྩ་བ་དམ་ཚིག་14་པོ་འདི་ཉམས་ཚར་བའི་དགེ་སློང་ཚད་ལྡན་ཅིག་ཡིན་ན་ཡང་། འདུལ་ཁྲིམས་253་ང་ཉམས་མ་མྱོང་ཟེར་ས་ཡོད་མ་རེད། འོ་ཡ། ཕམ་པ་བཞི་དང་ལྷག་མ་13་གྱིས་གོས་མ་མྱོང་བའི་དགེ་སློང་ཚད་ལྡན་ཡིན་ཟེར་ས་ཡོད་མ་རེད། ཤི་མ་ཐག་ནས་བཟུང་སྟེ་རྡོ་རྗེ་དམྱལ་བ་མ་གཏོགས་འགྲོ་ས་མེད་པ་ཉག་གཅིག་རེད་དེ། ཕྱི་སོ་སོ་ཐར་པའི་སྡོམ་པ་ཞིག་འཛིན་ཐུབ་ཀྱི་མ་རེད་གོ་དེ། དེ་མི་ཐུབ་པའི་རྒྱུ་མཚན་བསྟན་ཏེ་ཉམས་ན་རྩ་བ་ཉམས་ཚར་རེད། རྩ་བ་ཉམས་ཚར་ནས་ཡལ་ག་ལ་བཟུང་མ་བཟུང་ག་གུ་ཅི་བཤད་ཐུབ་ཀྱི་མ་རེད་གསུངས་པ་རེད། དེ་ཡིན་དུས་དེ་ཉམས་ན་ཉེས་ལྟུང་ཀུན་གྱི་རྩ་བ་དེ་ཉམས་ཚར་སོང་ན་རྩ་བ་རུལ་ཚར་དུས་ཡལ་ག་སྐམ་རྒྱུ་ཉག་གཅིག་རེད། འོ་དེ་ཡིན་གསུངས་པ་རེད། ལྡང་ན་དམ་ཚིག་ཀུན་གྱི་རྩ་བ་ཡིན་གསུངས་འདུག་གང་ལུས་ངག་གི་སྒོ་ཕྱིན་ཅི་ལོག་གི་མ་རུངས་པ་མི་ཤོག་པ་ཐམས་ཅད་ལྡང་རྒྱུ་ཡོད་ན། ད་དེ་དམ་ཚིག་14་པོ་འདི་ལས་མ་འདའ་བ་བྱས་ནས་སྒོ་སྲུང་དེ་བསྡམ་དགོས་ཀྱི་རེད། དེ་སྡོམ་པ་ཀུན་གྱི་རྩ་བ་དེ་རེད། ཕྱི་སོ་སོ་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་སྡོམ་པ། རིག་འཛིན་སྔགས་ཀྱི་སྡོམ་པ་གསུམ་ཡོད་རེད་དེ། གསུམ་གྱི་ནང་གི་རྩ་བ་དེ་གསང་བ་སྔགས་ཀྱི་དམ་ཚིག་རེད། གསང་བ་སྔགས་ཀྱི་དམ་ཚིག་དེ་ལ་བསྲུང་བྱ་རྣམ་གྲངས་མང་པོ་ཡོད། འདི་14་པོ་དེ་རྩ་བའི་གི་བསྲུང་བྱ་ངོ་མ་དེ་རེད་གསུངས་པ་རེད། དེ་ཡིན་པའི་རྒྱུ་མཚན་ནི་རྩ་བའི་དམ་ཚིག་ཡིན་གསུངས་རེད། ལྡང་ན་དམ་ཚིག་ཀུན་གྱི་རྩ་བ་ཡིན། དེ་བཞིན་སྔགས་ཀྱི་རྩ་ལྟུང་14་ཡིན་གསུངས་པ་ཡིན་དུས་ཙ་ནས། ད་སྔགས་ཀྱི་རྩ་བ་རྩ་བའི་ལྟུང་བ་རྩ་ལྟུང་རྩ་ལྟུང་ཟེར་དགོས་པའི་རྒྱུ་མཚན་དེ་རེད། བསྲུངས་ན་དངོས་གྲུབ་ཀུན་གྱི་རྩ་བ་རེད་ཀྱང་། ཉམས་ན་ཉེས་པ་ཀུན་གྱི་རྩ་བ་ཡིན་ཚུལ། འོ་ད་ལྡང་ན་ལྡང་གཞི་14་རྩ་བ་ཡིན་ཚུལ། འོ་ད་དེ་ཡིན་པའི་རྒྱུ་མཚན་གྱིས་རྩ་ལྟུང་14་ཡིན་གསུངས་པ་རེད། ད་རྩ་ལྟུང་14་ཡན་ལག་སྦོམ་པོ་བརྒྱད་གསུངས་པ་རེད། ད་དེ་རིང་ང་ཚོ་རྩ་ལྟུང་14་ངོ་སྤྲོད་བསྡུས་ཙམ་བྱས་པ་དེ་མ་གཏོགས། འོ་ད་ཡན་ལག་གི་སྦོམ་པོ་བརྒྱད་དེ་དེ་རིང་ཐོས་བསྡད་ན་ནི་མང་ཐོས་རིང་ཐོས་འདྲ་བསྐུར་འགྲོ་ས་རེད། དེ་རྗེས་མ་ག་ལེ་མར་འགྲོ་རྒྱུ་ཞིག་དེ་རིང་དེ་ན་བཞག་འོ་ཐུགས་རྗེ་ཆེ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།